དེ་རིང་བཞུགས་སྒར་ཉེ་འདབས་སུ་རྟེན་གཞི་བྱས་པའི་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་ལ་ཡ། སྐུ་མགྲོན་གཙོ་བོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་ལྷན་ཚོགས་ཀྱི་སློབ་སྟོན་པ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་རྣམ་གཉིས་དབུ་བཞུགས་ཐོག་ལ་ཡ། བོད་མི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་གྲས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་དབུ་འཛུགས་གནང་སོང་། བོད་མིའི་རྩ་བའི་མིང་དང་ཁོག་པའི་སྙིང་དང་པོ། འཛམ་གླིང་ཞི་བདེའི་དེད་དཔོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་དེ་རིང་བོད་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་འདིའི་ཐོག་ལ། ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ། 59ལོའི་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་བོད་ནང་ལ་དམིགས་བསལ་ཛ་དྲག་གི་མང་ཚོགས་གྱེན་ལངས་ཀྱི་གནས་སྟངས་ཅིག་བྱུང་བ་དེ་དག་ཚང་མས་ཐུགས་དྲན་གསོས་ཟིན་པ་རེད། དེའི་རྗེས་ལ་ཧ་ཅང་གི་འཇིགས་སྣང་ཆེན་པོའི་ནང་བསྡད་བཞིན་པའི་སྐབས་དེ། ཉི་མ་གཅིག་གི་རྗེས་ལ་ཡ་ཚེས་10ཉིན་མོ་དེ། ལྷ་ས་གཡས་གཡོན་དང་ཕྱོགས་ནས་ཡོང་བ་དེ་འདྲའི་གི་བོད་བུད་མེད་སྟོང་ཕྲག་ཁ་ཤས་ཀྱིས་སྒེར་ལངས་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་སྤེལ་བ་དེ། དེ་དུས་ང་རང་འབྲས་སྤུངས་དགོན་པ་ལ་ཡོད་བཞིན་པའི་སྐབས་རེད། དེའི་གནས་ཚུལ་ཚོ་དགོང་དག་ད་ག་ཤེས་རྟོགས་བྱུང་། ཚང་མས་ད་ཧ་ལས་རབས་བྱས་ཟེར་རེད། ད་དེ་ནས་བཟུང་སྟེ་དེ་རྒྱུན་རབས་དེ་བཙན་བྱོལ་ནང་ལ་ཐོས་རྗེས་ད་འདས་པའི་ལོ་མང་པོ་ཅིག་རིང་ལ་ཡ། སྤྱི་ཚོགས་དང་སྒྲིག་འཛུགས། བོད་མིའི་རྩ་དོན་ཚང་མའི་ཐོག་ལ་ཐུགས་ཁུར་ག་ཚོད་བཞེས་ཡོད་པ་དང་། གཟེངས་སུ་ཐོན་པའི་ཕྱག་ལས་ག་རེ་གནང་ཡོད་པ། ད་ལྟའི་ལས་དོན་ནང་གསུངས་ནང་བཞིན་རེད། དེ་ཚོ་གང་ག་ལོ་རྗེས་སུ་ཡི་རང་བྱ་ཡོད་པ་ཅིག་དང་། འབྱུང་འགྱུར་གྱི་མི་རབས་ཚོས་མིག་དཔེ་ཡར་བལྟས་བྱས་ནས་རྒྱུན་འཛིན་གནང་དགོས་ཡག་གི་གནས་སྟངས་ཅིག་ངེས་པར་ཆགས་ཡོད་རེད། དེ་འདྲ་ཡིན་ཙང་། སྒྲིག་འཛུགས་འདི་མུ་མཐུད་ནས་དབུ་ཁྲིད་གོང་མ་ཚོས་དགོངས་པ་བཞེས་ནས་དབུ་འཛུགས་གནང་བཞག་པའི་ལས་དོན་འདི་ཚོ་མ་ཉམས་པ་བྱས་ནས་སྒྲུབ་ཐུབ་ཡ་དང་། གང་ལྟར་བོད་དོན་བདེན་མཐའ་མ་གསལ་བར་དུ་དུས་ཚོད་མགྱོགས་པོ་བྱུང་ནའི་རེད། མི་རབས་མང་པོ་འགོར་གྱི་ཡོད་ནའི་རེད། གང་ལྟར་ང་ཚོའི་འབད་རྩོལ་དེ་མུ་མཐུད་ནས་གནས་དགོས་ཡ་ཅིག་དང་། དེའི་ནང་ནས་བུད་མེད་རྣམ་པ་ཚོས་དམིགས་བསལ་གྱི་མདུན་སྐྱོད་བྱས་ནས་ཕྱག་ལས་གནང་དགོས་ཡ་གི་དོན་ཚན་མང་པོ་ཅིག་ཡོད་རེད། དེ་བཅས་ལ་ཐུགས་སྣང་མ་བརྗེད་པ་ཅིག་གནང་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་གནང་གི་ཡོད་རེད་ལ་མང་པོ་ལས། སྦྱོང་ཡོད་པ་འཇོན་ཐང་ཡོད་པ་འགྲིག་ག་བསམ་ཙང་དེ་འདྲས་དོན་ཡོང་གི་འདུག་ཨ། བྱས་ཙང་དེ་འདྲས་སོང་ཙང་དེ་ཚོ་མཐོང་དུས་ང་ཚོ་ཡིན་ནའི་རྒན་གོག་ཅིག་ཡིན་པའི་ཆ་ནས་ཞེ་དྲག་བྱེད་ཐུབ་ཡ་གལ་མི་འདུག་སྟེ། ཨོ་འགྲིག་ག་དངོས་གནས་དྲང་གནས་ང་ཚོའི་ལུང་པ་འདི་ཚུར་ལེན་ཐུབ་ས་རེད་ཨ་བསམ་བསམ་གྱི་བློ་སྟོབས་སྐྱེ་ཡོང་གི་འདུག་ཨ། ཡིན་ནའི་འདི་ག་འདྲས་སེ་ལེན་མ་ལེན་ཟེར་ཡ་དེ་ང་ཚོའི་ལག་པ་ནང་འདུག་ཨ། འདི་ངས་འདུག་སེ་བལྟས་པ་ཡིན་ན་ག་འདྲས་སེ་ལེན་དགོས་འདུག་ཟེར་ན། ང་ཚོ་ལུང་པ་མེད་པ་དེ་ཧ་གོ་བའི་ཐོག་ནས། ལེན་མཁན་དེ་གས་དེ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་གནང་པ་ཡིན་ན་ང་ཚོ་སུ་གཅིག་གླགས་འཁེལ་གྱི་མ་རེད་བསམ་པའི་ང་ལ་ཡིད་ཆེས་ཡོད། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡ། རྒྱལ་སྤྱིའི་ཁྱོན་ལ་ཡ་ཡོད་པའི་གི་བུད་མེད་ལྷན་ཚོགས་ཀྱི་ཡན་ལག་ས་གནས་ག་ཚོད་ནས་ཚོགས་མི་བཅར་ཡོད་མེད་དང་། ད་ག་ནང་བཞིན་ད་རིང་ནས་བརྩིས་པའི་ཉིན་དྲུག་གི་འདིའི་རིང་ལ་ཡ། ཚོགས་ཆེན་ཐོག་ལ་ཨ་ནི་ཅིག་ཚོགས་བཅར་བ་རྣམ་པའི་ངོས་ནས་གཙོ་བོ་ཅིག་གྲོས་གཞི་ག་རེ་ག་རེ་ཐོག་ལ་ཡ། ཅིག་བགྲོ་གླེང་གནང་གི་རེད་པས། དེ་རིང་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་དུ་ཚུགས་བཞག་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་14པ་དེ་འདུག་སེ་ཡང་ང་ཚོ་བསྐྱང་གི་ཡོད་རེད། དེའི་ཐོག་ལ་ད་ས་གནས་ཞུས་པ་ཞིག་ན། རྒྱ་གར་རེད། བལ་ཡུལ། ད་ག་ནང་བཞིན་གྱི་ཕྱི་རྒྱལ་ཡུལ་གྲུ་ཁག་ཁྱོན་བསྡོམས་ས་གནས་37ཡོད་ཞུ་ཡ་ཡོད་རེད་བ། ཚོགས་བཅར་བ་180ལྷག་ཙམ་ཡོད། ལགས། འདི་དང་གྲོས་གཞི་ནང་ལ་ཞུས་པ་རེད་ཤག་ད་མ་ཞུས་བྱས་ན་འགྲིག་གི་ན། ཨ་ནི་གྲོས་གཞི་དོན་ཚན་བདུན་སྒང་ལ་མ་གཏོགས་སེམས་པ་བབས་བཞག་ཡོད། བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ད་དང་པོ་འདི་ང་ཚོ་དབུས་ས་གཉིས་ཀྱི་ལས་བསྡོམས་དང་རྩིས་ཁྲ་སྒྲོག་སྦྱང་ཞུ་ཡ་ད་ག་ནང་བཞིན་དེ་ཚོ་གཅིག་འགྲོ་བསྡད་ཀྱི་རེད། འདི་རྗེས་ལ་ང་ཚོ་ད་གཅིག་ག་ལབ་དགོས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ང་ཚོ་བོད་མིའི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཟེར་ལབ་དུས་ད་སྐྱབས་མགོན་རིན་པོ་ཆེ་སྐུ་རྗེས་ལས་ལྷག་པ་མེད་དུས་སྐྱབས་མགོན་རིན་པོ་ཆེ་སྐུ་རྗེས་ཀྱི་ཆེད་དུ་ང་ཚོས་ཞབས་རིམ་གང་སྒྲུབ་དགོས་འདུག་འདི་གལ་ཆེ་ཤོས་གཅིག་བརྩི་གི་རེད། འདི་ཡི་ལྷ་བླའི་ལུང་བསྟན་ཞུས་པའི་ཐོག་ནས་ཨ་ནི་ང་ཚོ་གང་བྱེད་དགོས་འདུག་ག་འདྲས་སེ་མགྱོགས་པོ་སྒྲུབ་དགོས་འདུག་འདིའི་ཐོག་ལ་ང་ཚོས་གྲོས་ཆོད་ཞུ་དགོས་རེད། ད་ག་ནང་བཞིན་གྱི་རང་བོད་རྒྱལ་ཁབ་མི་རིགས་བསྟན་སྲིད་ཆེད་དུ་ཡང་ང་ཚོས་ཞབས་རིམ་གང་སྒྲུབ་དགོས་འདུག་ང་ཚོ་ནང་པ་སངས་རྒྱས་པའི་མི་བྱས་ནས་འདི་གཅིག་ལྟ་གི་རེད། ད་ག་ནང་བཞིན་དབུས་དང་ས་གནས་བུད་མེད་ལྷན་ཚོགས་རང་གི་ངོས་ལ་ཨ་ནི་ཡང་ང་ཚོས་ཞབས་རིམ་ག་འདྲས་སེ་བྱེད་དགོས་འདུག་འདི་འདྲས་གཅིག་ལ་གཅིག་ཁྲིད་རེད། ད་ག་ནང་བཞིན་གྱི་ད་པཎ་ཆེན་རིན་པོ་ཆེ་གི་ད་ལས་འགུལ་སྤེལ་མཁན་ཆེ་ཤོས་ཅིག་དང་ད་ག་ལབ་དགོས་རེད། དང་པོ་ནས་འགོ་བཙུགས་མཁན་འདྲ་བོ་ཅིག་བུད་མེད་ལྷན་ཚོགས་ཆགས་དུས་དེ་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཨ་ནི་ང་ཚོས་ཀྱི་ལས་འགུལ་གང་སྤེལ་དགོས་འདུག་མ་འོངས་པ་དེ་འདྲའི་ཐོག་ལ་གཅིག་སླེབས་ཀྱི་རེད། ད་ག་ནང་བཞིན་གྱི་བོད་ཀྱི་ནང་གི་ཁོར་ཡུག་དེ་གལ་ཆེན་པོ་ཡིན་ཙང་ཁོར་ཡུག་སྲུང་སྐྱོབ་ཆེད་དུ་ང་ཚོས་ཀྱི་ཅིག་གཞི་རྩ་ཞིག་ཁྱེར་ནས་ག་འདྲས་ཅིག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་སླེབས་དགོས་ཀྱི་འདུག་ཚོགས་འདུ་ག་པ་ལ་ང་ཚོས་སྙན་ཐོ་ཕུལ་དགོས་ཀྱི་འདུག་དེ་འདྲའི་ཐོག་ད་ག་ནང་བཞིན་བོད་ཀྱི་ཆབ་སྲིད་ད་ཨ་ཅང་ཅང་ཡིན་ད་ཡིན་ང་ཚོ་ཆབ་སྲིད་པ་ལས་འགུལ་བྱས་ནས་ཛ་དྲག་གི་གནས་སྟངས་ཐོག་ལ་ང་ཚོས་ག་འདྲས་ག་འདྲས་ཞིག་བྱེད་དགོས་འདུག་དེ་འདྲས་ཅིག་སླེབས་ཡོང་གི་རེད། དེའི་ནང་ནས་ཨ་ནི་ང་ཚོ་མི་འབོར་འཕེལ་རྒྱས་ལས་གཞི་ཞིག་དེ་སླེབས་ཡོང་གི་རེད། ཨ་ནི་ཨ་མ་ཚོ་ལ་ག་འདྲས་རོགས་རམ་བྱེད་དགོས་ཀྱི་འདུག་འོ་དེ་འདྲས་ཅིག་དེ་ལ་སླེབས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་བོད་ནང་གི་ཛ་དྲག་གི་གནས་སྟངས་ཨ་ནི་བོད་ནང་ལ་ག་འདྲས་སྙོབ་ཚུགས་ཀྱི་རེད། འོ་ད་དེ་འདྲས་ཅིག་མང་པོ་ཅིག་ལ་ལས་གཞི་སླེབས་འདུག་རེད། ད་ག་ནང་བཞིན་ཨ་ནི་འདིའི་འོག་ལ་ཨ་ནི་དབུས་དང་ས་གནས་བར་གྱི་འབྲེལ་བ་ད་ག་ནང་བཞིན་ཨ་ནི་སྤྱི་མོས་དགོངས་འཆར་གང་སླེབས་ཀྱི་ད་འོ་དེ་འདྲས་ཐོག་སླེབས་འདུག་ལགས། ལགས་སེ། དེ་ནས་ད་བསྟན་འཛིན་སྒྲོལ་མ་ལགས་ཡིན་པ་ཡིན་ན། 2021ལོ་ལ་ཡ་སྐབས་13པའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོའི་ལ་ཡ་དུ་བདམས་ཐོན་བྱུང་བྱས་འདས་པའི་ལོ་གསུམ་རིང་ག་ལ་ཡ་ཐུགས་འགན་བཞེས་གནང་ཡོད། ད་ད་རེས་དུས་སུ་འཁྱུར་འགྲོ་གི་ཡོད་དུས་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ནས་སྐབས་14པའི་གི་བུད་མེད་ལྷན་ཚོགས་ཀྱི་དབུས་ད་ལྟ་སྤྱི་ཁྱབ་ཚོགས་གཙོ་གསར་པ་འདི་ག་འདྲ་འདྲ་བོ་ཞིག་དགོས་ཀྱི་རེད་དགོངས་ཀྱི་འདུག་གས། སྤྱིར་བཏང་ད་ད་རིང་ང་དུས་ཚོད་འདི་རྫོགས་འགྲོ་གི་རེད། ད་རིང་24ཉིན་མོ་དེ་ང་ཚོ་འོས་ཤོག་འགྲོ་གི་རེད། དེ་དམངས་གཙོའི་གི་ལམ་ལུགས་ལྟར་ང་རྩ་བ་ཞིག་ན་ད་དུས་ཚོད་རྫོགས་ཚར་བ་རེད་ཞུ་ཡ་ཡིན་ར། ག་ཟེར་ན་ད་2008ནས་ཧ་ད་བར་དུ་བསྟུད་མར་བྱས་ཏེ་ལོ་16ཚར་འགྲོ་གི་ཡོད། ད་སྐབས་14གི་རྒྱུན་ལས་ཅིག་སླེབས་དགོས་ཀྱི་ཡོད་རེད། དེ་ང་དུས་དང་རྣམ་པ་ཀུན་ཏུ་ག་དུས་ནས་རེད་ས་གནས་སྐབས་སུ་ནས་ལབ་ཀྱི་ཡོད། ང་ཚོ་ལོ་ཆུང་བ་ཞིག་སླེབས་དགོས་འདུག་ཤེས་འཇོན་གཉིས་ལྡན་ཞིག་འདབ་གཤོག་གཉིས་ལྡན་ཞིག་དགོས་ཀྱི་འདུག་ཟེར་བ། རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་ང་ཚོས་སྐད་ཆ་དེ་སླེབས་དགོས་འདུག་ད་ག་ནང་བཞིན་གྱི་གཞོན་སྐྱེས་ཅིག་ཡ་གིར་ཕེབས་པ་རེད་ཞེ་ན་ཨ་ནི་མ་འོངས་པ་གཞོན་སྐྱེས་མང་པོ་ཅིག་ཡར་ཕེབས་ཡ་གི་མིག་དཔེ་བཟང་པོ་ཅིག་ཆགས་བསྡད་ས་རེད། སྤྱི་པའི་རྩ་དོན་འདི་ལ་ང་ཚོས་ཀྱི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་གནང་དགོས་དེ་གལ་ཆེན་པོ་སོང་ཙང་ད་རིང་འདབ་གཤོག་གཉིས་ལྡན་ཅིག་སླེབས་དགོས་ཡ་དེ་གལ་ཆེན་པོ་ཞིག་མཐོང་གི་ཡོད། ང་རང་འདྲ་བོ་ཆ་བཞག་ན་ལགས། ལགས་སེ། ང་མཐའ་མ་དེ་ལ་ཡ་བསྟན་འཛིན་སྒྲོལ་མ་ལགས་འདི་ཞིག་བཀའ་འདྲི་ཞུ་ཡིན། ད་ལྟའི་ཆ་ལ་ཡིན་པ་ཡིན་ན་བོད་ཀྱི་བུད་མེད་ལྷན་ཚོགས་དབུ་བརྙེས་བྱས་ད་ལོ་40འགྲོ་བཞིན་པའི་གི་དུས་མཚམས་ཅིག་ཆགས་བསྡད་ཡོད་རེད། སོང་ཙང་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཅིག་འགན་ཆེ་ཤོས་འདྲ་བོ་ཅིག་ག་རེ་ཆགས་ཡོད་རེད་བསམ་གྱི་འདུག་ལྷན་ཚོགས་ངོས་ནས་ལའང་། ད་དབུ་བརྙེས་ནས་ལོ་40འགྲོ་རེད། ད་ལྟ་བར་དུ་འགན་ཡག་ཐག་ཆོད་འཁྱེར་བུད་མེད་ལྷན་ཚོགས་འདྲ་བོ་ཆ་བཞག་ན་ཧུར་ཐག་བར་ཐག་བོད་སྤྱི་པའི་རྩ་དོན་ཐོག་ཏུ་ཡིན་ནའི་རེད། སྤྱི་ཚོགས་ཞབས་ཞུ་བྱེད་ནའི་རེད་ར། ད་མ་འོངས་པ་ཡང་བསྐྱར་དུ་དང་ང་ཚོ་ཡང་ད་ཡག་པོ་འདུག་ལབ་ནས་འདི་ལ་ཡང་བསྐྱར་ཅིག་འགྲིག་བསྡད་ཡ་ཡོད་མ་རེད་བ། ཡང་བསྐྱར་ང་ཚོ་འདི་སྒང་ལ་གང་བྱེད་དགོས་འདུག་ལབ་དུས། གཙོ་བོ་དེ་བོད་ནང་གི་བོད་མི་ཚོ་ད་དམྱལ་བ་མི་ཡུལ་ལ་མྱངས་བསྡད་རྒྱུ་དེ་ང་ཚོས་དུས་དང་རྣམ་པ་ཀུན་ཏུ་སེམས་པ་ལ་བཞག་ནས་ཨ་ནི་ང་ཚོས་ཤུགས་ག་ཚོད་རྒྱག་དགོས་འདུག་ང་ཚོས་འགན་ག་ཚོད་འཁྱེར་དགོས་འདུག་འོ་འདི་ག་དུས་ནས་གལ་ཆེན་པོ་ཤག་འདི་བུད་མེད་ལྷན་ཚོགས་འདྲ་བོ་ཆ་བཞག་ནས་ཅིག་སྒྲིག་འཛུགས་འདི་59་3 པའི་12ཉིན་མོ་འདི་གི་བུད་མེད་ཚོ་གི་དངོས་གནས་བློས་བཏང་ཡོད་རེད་བ། ཁོང་ཚོའི་མངོན་འདོད་འདི་ང་ཚོས་ཀྱི་ད་སྒྲུབ་དགོས་ཡ་དེ་ང་ཚོའི་ལས་འགན་སྐབས་སུ་བབས་པའི་ལས་འགན་བྱེད་དུས་བུད་མེད་ལྷན་ཚོགས་ཡང་བསྐྱར་ཡར་རྒྱས་བཏང་ཡ་ཅིག་གང་ཅིའི་ཐོག་ལ་ཡར་རྒྱས་བཏང་དགོས་ཡ་ཅིག་གལ་ཆེན་པོ་མཐོང་བསྡད་ཡོད་ལགས། ལགས་སོ། ད་རང་ཡིན་བཀའ་འདྲི་ཞུ་དུས་ཚོད་གནང་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ།